ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་དང་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་རི་ཆར་གྷེ་གཉིས་ལྷན་ཞུགས་ཡོད་པའི་ཐོག་ནས། མ་འོངས་པ་ལ་ཨ་མི་རི་ཀས་བོད་ཐོག་ལ་སྲིད་བྱུས་འཛིན་ཕྱོགས་ཐད་ལ་བགྲོ་གླེང་ལས་རིམ་ཞིག་གོ་སྒྲིག་གནང་སོང་། ཟླ་བ་འདིའི་ཕྱི་ཚེས་10་དེ་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་ནང་མ་འོངས་པར་བོད་ཐོག་ཨ་མི་རི་ཀའི་སྲིད་བྱུས་ལངས་ཕྱོགས་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་དང་ཨ་རིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གྷེ་གཉིས་ལྷན་ཞུགས་ཡོད་པའི་གླེང་མོལ་ལས་རིམ་ཞིག་གོ་སྒྲིག་གནང་སོང་། And it reminds me that when we were on this stage a number of years ago with His Holiness, this གླེང་མོལ་ལས་རིམ་དེ་སྐུ་ཞབས་རི་ཆར་གྷེ་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་དང་། ཚོགས་ཟུར་ལྕམ་པེ་ལོ་སི་མཆོག་གིས་ཁོང་བོད་དོན་ལ་ཐོག་མ་ཐུགས་སྣང་བྱུང་སྟངས་དང་། གོང་ས་མཆོག་དང་ཐོག་མ་མཇལ་འཕྲད་གནང་བའི་སྐབས་སུ་ཁོང་ལ་མྱོང་ཚོར་ག་འདྲ་བྱུང་བ་སོགས་ནས་འགོ་བཙུགས་ཏེ་བཀའ་མོལ་གནང་ཡོད་པ་རེད། Tom Lantos invited me, I was a brand new member of Congress, to meet the Dalai Lama. I couldn't even believe it. I was going to meet the Dalai Lama. Oh my gosh. That was the first time. ལྕམ་པེ་ལོ་སི་གིས་ད་ཕན་ཨ་མི་རི་ཀའི་དམངས་གཙོ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་དང་གྲོས་ཚོགས་འཐུས་མི་མང་པོའི་མཉམ་དུ་ལོ་ངོ་མང་པོའི་རིང་ཕྱག་ལས་གནང་མྱོང་ཡོད་པ་དང་འབྲེལ། དུས་ཡུན་འདིའི་རིང་ཨ་རིའི་གྲོས་ཚོགས་ཀྱིས་བོད་དོན་ལ་ཁྲིམས་འཆར་དང་གྲོས་ཆོད་མང་པོ་ཞིག་གཏན་འབེབས་ཐུབ་ཡོད་པའི་སྐོར་ལ་ཡང་གླེང་མོལ་གནང་སོང་། The very important Tibet Policy Act of 2002 was a huge turning point. It became U.S. law. ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་དེ་རྒྱུ་མཚན་གཙོ་བོ་དེ་ཨ་མི་རི་ཀའི་མི་མང་ཚོས་བོད་དོན་ལ་རྒྱབ་སྐྱོར་དང་དོ་སྣང་ཡོད་པའི་ཐོག་ནས་བྱུང་བཞིན་ཡོད་པ་ལྕམ་པེ་ལོ་སི་གིས་འགྲེལ་བརྗོད་གནང་སོང་། Praise some of the efforts that they were engaged in. And so གླེང་མོལ་ལས་རིམ་དེ་མཇུག་སྒྲིལ་བའི་རྗེས་སུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛ་ར་ཛི་ཡ་ཡིས་ད་ཕན་བྷའི་ཌེན་འཛིན་སྐྱོང་ཁང་གིས་བོད་དོན་ལ་ཕྱག་ལས་གང་དང་གང་གནང་ཡོད་པ་ཁག་ངོ་སྤྲོད་གནང་ཡོད་པ་དང་འབྲེལ། བོད་མིའི་མངོན་འདོད་ཁག་མ་འགྲུབ་བར་དང་བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་མ་ཐོབ་བར་ང་ཚོས་ལས་དོན་ཁག་འགྲུབ་ཡོད་མ་རེད་ཅེས་ཁོང་གིས་ནན་བརྗོད་གནང་སོང་། For meaningful autonomy is reached, there is work to be done. Until Tibetans everywhere are able to exercise their human rights and fundamental freedoms, there is work to be done. Until Tibetans can practice their faith as they wish and speak their language, ད་དེ་རིང་གི་ལས་རིམ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། དེ་ག་ནང་བཞིན་ཨ་མི་རི་ཀ་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛ་ར་ཛི་ཡ། དེ་ག་ནང་བཞིན་བོད་མི་གནས་སྡོད་བྱེད་སའི་བྱང་ཨ་མི་རི་ཀའི་གི་ས་གནས་མང་པོ་ཅིག་ནས་བོད་མི་མང་པོ་གིས་ལས་རིམ་འདི་ལ་མཉམ་ཞུགས་གནང་སོང་། དེ་རིང་གི་ལས་རིམ་འདི་ཨ་རི་རླུང་འཕྲིན་ཁང་གི་ལས་བྱེད་ང་རིག་འཛིན་གྱིས་ཨ་རིའི་གྲོས་ཚོགས་ཀྱི་མདུན་ཐང་ནས་གནས་ཚུལ་ཕུལ་གྱི་ཡོད།